ད་ཅིག་ནམ་རྒྱུན་ཅིག་དཔྱད་པ་ཞིག་བཏང་མ་ཞིག་ལབ་པ་ཡིན་ན། དེ་འདྲ་བྱས་ན་ཕན་ཐོགས་འདུག་སྔོན་ལ་ཅིག་ཆོས་རྣམས་རྟོག་པས་བཏགས་ཙམ་ཡིན་པ་ཟེར་ནས། ང་ཚོ་དགོངས་པ་རབ་གསལ་ནང་གསུངས་པ་ནང་བཞིན་བྱས། རྟོག་པས་བཏགས་ཙམ་ཡིན་པ་དེ། ག་སོགས་ངེས་པ་དྲང་ཐབས་བྱས་ནས། ད་དེ་ལ་ཡང་སྔོན་ལ་ཅིག་རྣམ་བདུན་གྱི་རིགས་པས་ཨེ་ནི་བཏགས་དོན་བཙལ་ཡ། ཡང་ཅིག་ད་ག་ནང་བཞིན་གྱི་ཅིག་སྐྱེ་འགག་གནས་གསུམ་ཨེ་ནི་ག་འདྲ་ཡིན་པ་ཡང་བཏགས་དོན་བཙལ་ཡ། ད་དེ་འདྲ་ཡང་ད་དཔེར་ན་ད་རྣམ་བདུན་རིགས་པ་ཡིན་ན་ལམ་རིམ་ལྷག་མཐོང་ཆེན་མོའི་ནང་ལ་ཡོད་བསྡད་པ་དེ་ད། ཡང་ད་ག་ནང་བཞིན་གྱི་ལྷག་མཐོང་ཆུང་ངུའི་ནང་ལོགས་ལ་ཡང་གནས་བཞི་བྱེད་པ་བྱས་ནས་གསུང་ཡ། ཅིག་དེ་མིན་གྱི་ད་རྩ་བ་ཤེས་རབ་རང་བྱེད་སོ་སོའི་ནང་ལོགས་ལ་ཡང་ཅིག་བཏགས་དོན་འཚོལ་སྟངས་མང་པོ་ཞིག་ད་ཆོས་ཅན་མི་འདྲ་མི་འདྲ་ལ་ཡང་གསུངས་ཡོད་པ་ཡིན་དུས། དེ་འདྲའི་གི་ཐོག་ནས་ཕར་བཙལ་ཡ་དེ་བྱས་པ་ཡིན་ན། ཨེ་ནི་དེའི་ལག་རྗེས་རུ་ཁོ་ལ་ཡ། ད་བཙལ་ནས་རྙེད་རྒྱུ་མེད་བསྡད་པ་དེ་བློ་ལ་ཞིག་སླེབས་བསྡད་མཁན་ཅིག་ད་བཙལ་ནས་རྙེད་རྒྱུ་མེད་བསྡད་པ་དེ་བློ་ལ་ཡ་ཤར་བའི་མཚམས་ལ། ད་མེད་པ་ནི་མ་རེད། ཁོ་ཕན་གནོད་འདྲེས་བསྡད་མཁན་ཅིག་ཡོད་པ་དང་། ཨེ་ནི་ང་རང་ཚོའི་མིང་ད་ག་སོགས་རེད། བཅོམ་ལྡན་འདས་ཀྱིས་ད་ཐ་སྙད་པའི་རྣམ་གཞག་ཞིག་གསུངས་ཡོང་དུས། ད་གཞི་ལམ་འབྲས་གསུམ་གྱི་རྣམ་གཞག་མང་པོ་ཞེ་པོ་ཅིག་ཡོད་རེད། ཅིག་ད་ག་ནང་བཞིན་གྱི་གཞི་ཡི་ཅིག་ཕུང་ཁམས་སྐྱེ་མཆེད་ཀྱི་ད་རྣམ་གཞག་མང་པོ་ཞེ་པོ་ཅིག་ཡོད་རེད། དེ་དེ་ཁོ་དངོས་གནས་རང་བོད་སྐད་ད་ཕན་གནོད་འདྲེས་བསྡད་མཁན་ཅིག་ད་རྒྱུ་འབྲས་ཀྱི་བོད་སྐད་བྱ་བ་བྱེད་མཁན་ཅིག་ཁོ་དངོས་སུ་བོད་སྐད་ཡོད་པ་ཡིན་དུས་མེད་པ་ཡང་མ་རེད། ད་འོ་ན་ཨེ་ནི་ད་ཐ་སྙད་དུ་ཡོད་པའི་ཡོད་སྟངས་དེ་ག་འདྲ་ཞིག་རེད། ཨེ་ནི་ཕར་ག་སོགས་རེད། ཁོ་རྟོག་དཔྱོད་དེ་སླེབས་ཡོང་དུས་ཙང་ནས་ད་ཐ་སྙད་དུ་ཡོད་པའི་ཡོད་ལུགས་དེ་རྗེ་རིན་པོ་ཆེ་གི་ལྷག་མཐོང་ཆེན་མོའི་དགག་བྱ་ངོས་འཛིན་ཁྱབ་ཆེ་བ་འགོག་པའི་ཁུངས་ཀྱི་ས་བཅད་ཁུངས་ཀྱི་ཚད་མས་གྲུབ་མ་གྲུབ་བརྟགས་ནས་སུན་འབྱིན་པ། མི་འཐད་པ་ཐལ་བ་མི་འཐད་པ་དགག་པ་ཟེར་ཡག་གི། འོ་ད་དེའི་ས་བཅད་ནང་དེ། རང་ལུགས་ཐ་སྙད་དུ་ཡོད་མེད་ཟེར་ཡ་དེ། ཐ་སྙད་དུ་གྲགས་པ་ཡིན་པ། ཐ་སྙད་དུ་གྲགས་པ་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ། དེ་ལ་དོན་དམ་དཔྱོད་བྱེད་ཀྱི་རིགས་པས་ཀྱང་མི་གནོད་པ་ཟེར་ཡ། དེའི་ལེ་ཚན་འདི་མར་གཟིགས་བྱས། ད་དེའི་ཐོག་ནས་ཐ་སྙད་དུ་འཇོག་ཚད་དེ། ཐ་སྙད་དུ་འཇོག་མཚམས་དེ་ཡུལ་གྱི་སྟེང་ནས་ཐ་སྙད་དུ་ཡོད་མེད་བཞག་ཐུབ་ཡ་མེད་བསྡད་པ། ཐ་སྙད་དུ་ཡོད་མེད་ཟེར་ཡ་དེ་བློ་ལ་གྲགས་མ་གྲགས་ཀྱི་སྟེང་ནས། བློ་ལ་གྲགས་མ་གྲགས་དང་གྲགས་པ་དེ་ལ་ཐ་སྙད་པའི་ཚད་མས་གནོད་མི་ནུས། དོན་དམ་དཔྱོད་བྱེད་ཀྱི་རིགས་པས་གནོད་མི་ནུས་ཀྱི་སྟེང་ནས། ད་ཐ་སྙད་འཇོག་མཚམས་དེ་འདིའི་ཐོག་ནས་བཞག་རྒྱུ་མ་གཏོགས། ཡུལ་སྟེང་ནས་བཏགས་དོན་བཙལ་ནས་རྙེད་རྒྱུ་མེད་པ་ཁོ་རང་མ་གཏོགས། ཨ་ནི་ཐ་སྙད་དུ་གྲུབ་པའི་གྲུབ་མཚམས་ཤིག་བཞག་ཡ་མེད་པ་ཅིག་ད་འདིའི་མ་ད་བཏགས་དོན་རྣམ་བདུན་རིགས་པ་ལྟ་བུས་བཙལ་ནས་ཡུལ་སྟེང་ནས་མེད་པ་དེའི་སེམས་ལ་ཅིག་ངེས། ད་ཐ་སྙད་དུ་ཡོད་མེད་དེ་ཨ་ནི་འཇིག་རྟེན་གྲགས་པའི་སྒོ་ནས་ད་ཡོད་པ་འཇོག་རྒྱུ་མ་གཏོགས་ཐབས་གཞན་མེད་བསྡད་པ་དེ་བློ་ལ་ཅིག་ཕར་ངེས་ཡོང་དུས། དེ་ནས་གཞི་ནས་ཨ་ནི་ང་རང་ཚོའི་བློ་ལ་ཡ་མ་བརྟགས་མ་དཔྱད་པའི་ཨ་ནི་ཚོགས་དྲུག་གི་ད་ག་ཚོད་རེད་པའི་ཤེས་པ་ལ་ཡ་ཨ་ནི་གཟུགས་སྒྲ་ལ་སོགས་པའི་ཆོས་དེ་དང་དེ་ཤར་ཡོང་དུས་ཙང་ནས། དེའི་རྣམ་པ་འཆར་ཡོང་དུས། མིང་གི་དབང་གིས་ཡོད་པ་ཞིག་གཏན་ནས་མི་བྱ་བར། ཨ་ནི་ཆོས་དེ་དང་དེའི་ཡུལ་སྟེང་ནས་ཚུགས་ཐུབ་པའམ་ལིང་ངེར་གྲུབ་པ་ཅིག་སྣང་གི་ཡོད་རེད། སྣང་བ་ལྟར་དུ་ཞེན་བསྡད་ཀྱི་ཡོད་རེད། འདི་ང་རང་ཚོའི་མྱོང་བ་ལ་འཆར་སྟངས་འདི་ཕར་དུ་བསྡུར་ཡོང་དུས། ད་དེ་གི་ཡི་གེ་བཏགས་དོན་བཙལ་ནས་རྙེད་རྒྱུ་མེད་བསྡད་པ་དེ་ཅིག་ཐག་ཆོད། ད་དེ་འདྲ་ཡིན་དུས་ཡོད་ལུགས་དེ་མིང་གི་དབང་གིས་འཁོར་བ་ཞིག་ཆགས་ནས་ཡོད་བསྡད་པ་དེ་དང་། ད་ལྟ་རང་གི་བློ་ལ་ཡ། སོ་སོའི་བློ་ལ་ཡ་ཨ་ནི་ཡུལ་སྟེང་ནས་གྲུབ་པའི་འཆར་ལུགས་གཉིས་པོ་དེ་བསྡུར་ཡོང་དུས། ཨ་ནི་གཞི་ནས་ད་དགག་བྱ་ངོས་འཛིན་གསུངས་བསྡད་ཡག་གི་ལྕང་སྐྱའི་ རྟག་ངུ་ཨ་མ་ནོར་འཛིན་ནང་གསུངས་པ་ནང་བཞིན་སྣང་བ་ལིང་ལིང་གསུངས་བསྡད་ཡག་གི་ད་སྣང་བ་ལིང་ལིང་དེ་ཨེ་ནི་ངོ་ཆ་འཕྲོད་བདེ་པོ་ཅིག་ད་ག་ནང་བཞིན་གྱི་དགོངས་པ་རབ་གསལ་ནང་ལོགས་ལ་ཡང་ཨེ་ནི་རྟོག་པའི་དབང་གིས་ཡོད་ཙམ་དེ་ངེས་པ་ཡིན་ན་ཨེ་ནི་རྟོག་པའི་དབང་གིས་ཡོད་པ་མ་ཡིན་པའི་ཡུལ་སྟེང་ནས་ཡོད་པའི་ཨེ་ནི་དགག་བྱ་བདེན་གྲུབ་དེ་བློ་ལ་ཡང་ཨེ་ནི་འཆར་བདེ་པོ་བྱུང་ཟེར་ནས་གསུངས་པ་ནང་བཞིན་གྱི་ཨེ་ནི་དགག་བྱ་ངོས་འཛིན་དེ་བློ་ལ་ཡང་འཆར་བདེ་པོ་བྱེད། ད་འདིའི་ཐོག་ནས་ཨེ་ནི་དགོངས་པ་བཞེས་པ་ཡིན་ན་ད་རང་ལ་ཡང་རང་རང་སོ་སོ་ལ་ཡང་དོན་སྟེང་ནས་གྲུབ་པ་ཅིག་སྣང་བསྡད་པ་དེ་ད་གཏན་ནས་མེད་དགོངས་པའི་ཐག་ཆོད། ཨེ་ནི་སྔར་གྱི་རྒྱུ་མཚན་དེའི་ཐོག་ཏུ་བསམ་བཏང་ན་ཡོང་ཐུབ་ཡག་ཅིག་ད་ཡང་རྒྱུ་མཚན་གཅིག་དེ་ལམ་རིམ་ཆེན་མོའི་ནང་ལ་ས་བཅད་ཟུར་དུ་གསུངས་ཡོད་མ་རེད་དེ། ཡིན་ནའི་ད་ལྟ་རྣམ་བདུན་གྱི་རིགས་པ་གསུངས་ཚར་རེད། གཞུག་གུ་དེ་རྟེན་འབྱུང་གི་རིགས་པ་དེ་མདོར་བསྡུས་ཅིག་གསུངས་བཞག་གསུངས་ཡོད་རེད། ཨ་ནི་ལྷག་མཐོང་ཆུང་ངུའི་ནང་ལོགས་ལ་ཨ་ནི་གནས་གཞིའི་དཔྱད་པ་དེ་ཚར་རེད། གཞུག་གུ་དེ་ཡང་རྟེན་འབྱུང་གི་རིགས་པ་དེ་ས་བཅད་ལོགས་སུ་ཕྱེ་ནས་གསུངས་བཞག་པ་དེའི་ཐོག་ནས། རྒྱུ་རྐྱེན་ལ་བརྟེན་ནས་འབྱུང་བའི་རྟེན་འབྱུང་དང་། བརྟེན་ནས་བཏགས་པའི་རྟེན་འབྱུང་གཉིས་གསུངས་ནས། བརྟེན་ནས་འབྱུང་བའི་རྟེན་འབྱུང་དང་བརྟེན་ནས་བཏགས་པའི་རྟེན་འབྱུང་གཉིས་གསུངས། བརྟེན་ནས་བཏགས་པ་དེ་ལ་ཡང་རང་རང་གི་ཆ་ཤས་ལ་བརྟེན་ནས་བཏགས་པ་གཅིག་དང་། རང་རང་གི་འདོགས་བྱེད་ལ་བརྟེན་ནས་བཏགས་པ་གཅིག་འདོགས་བྱེད་ཀྱི་རྟོག་པས་བཏགས་པ་ལ་བརྟེན་ནས་གྲུབ་པའི་ད་རྟེན་འབྱུང་གཉིས་བྱས་ནས། ཕལ་ཆེར་ད་ལྕང་སྐྱའི་གསུང་ནང་ལ་བྱས་པ་ཡིན་ན། འོ་ད་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བའི་རྟེན་འབྱུང་གཅིག་ཆ་ཤས་ལ་བརྟེན་ནས་བཏགས་པའི་རྟེན་འབྱུང་གཅིག་འདོགས་བྱེད་ཀྱི་རྟོག་པས་བཏགས་པ་ལ་བརྟེན་ནས་འབྱུང་བའི་རྟེན་འབྱུང་གཅིག་ཟེར་ནས་ད་རྟེན་འབྱུང་གསུམ་གསུང་གི་ཡོད་རེད། དེ་འདྲའི་གི་ཐོག་ནས་མར་ཨེ་ནི་དགོངས་པ་བཞེས་པ་ཡིན་ན། ཁོ་བརྟེན་ནས་འབྱུང་བ་ཡིན་དུས་ལྟོས་ནས་གྲུབ་པ་རེད། ལྟོས་ནས་གྲུབ་པ་དང་མ་ལྟོས་པར་གྲུབ་པ་གཉིས་པོ་དེ་ལྟོས་མ་ལྟོས་གཉིས་འགལ་བ། འགལ་བ་ཙམ་དུ་མ་ཟད་པའི་དངོས་འགལ་རེད། དེ་སོང་བ་ཡིན་དུས་ཙང་ནས། ལྟོས་ནས་གྲུབ་པ་མ་ཡིན་པ། ཨེ་ནི་མ་ལྟོས་པར་གྲུབ་པ་ཞིག་ཡོད་ན། ཨེ་ནི་རྒྱུ་འབྲས་ཀྱི་རྣམ་གཞག་མི་འཐད་པ། ཆ་དང་ཆ་ཅན་གྱི་ལ་སོགས་པ་དེ་འདྲས་ཀྱི་ད་རྣམ་གཞག་མི་འཐད་པ། མདོར་ན་བའི་རྒྱུ་འབྲས་ཀྱི་རྣམ་གཞག་ད་མི་འཐད་པ་ཅིག་དང་། ཅིག་བདེ་སྡུག་གི་ཚོར་བ་ཅིག་ཤེས་པ་འགྱུར་འགྲོ་ཡ། ཅིག་གང་ལྟར་དེ་འདྲས་ཀྱི་ང་རང་ཚོ་མཐོང་ཆོས་ཀྱི་ད་གནས་ཚུལ་མང་པོ་ཅིག་ཨེ་ནི། ལྟོས་པ་མེད་པའི་ཐོག་ནས་གྲུབ་བསྡད་པ་ཅིག་ཡོད་པ་ཡིན་ན། ཨེ་ནི་རྒྱུ་རྐྱེན་གྱི་བྱ་བ་བྱེད་ཡ་མེད་དེ་ངེས་ཅིག་རྒྱུ་རྐྱེན་གྱི་བྱེད་པ་འཇུག་ཡ་མེད་བསྡད་པ་ཅིག་ཁོ་གསལ་པོ་ཞིག་ཆགས་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་འདི་ཡི་རྟགས་ལ་ཡ་ཞུས་པ་ནང་བཞིན་བྱས་ནས་ཁོ་ཆ་ཤས་ལ་ལྟོས་ནས་གྲུབ་བསྡད་མཁན། མདོར་ན་ཨེ་ནི་རྟོག་པའི་དབང་གིས་ཡོད་པ་ཅིག་ཁོ་ཆགས་ཡོང་དུས་ཙང་ནས་རྟོག་པའི་དབང་གིས་ཡོད་པ་ཅིག་ད་ག་ད་བརྟེན་ནས་བཏགས་པ་ཞིག་མ་གཏོགས་མེད་བསྡད་པ་ཞིག་མཐོང་ཡོང་དུས་ཙང་ནས་ཁོ་ལྟོས་ནས་གྲུབ་པ་ཡིན་པ་དེ་ཁོ་གསལ་པོ་མཐོང་ཡོང་ཡ་ཅིག་དེ་འདྲ་ཡིན་པ་ཡིན་དུས། ལྟོས་ནས་གྲུབ་པ་དེ་ཁས་ལེན་ན། ལྟོས་ནས་གྲུབ་པ་དེ་ཁས་བླངས་ན། ཨེ་ནི་རྟེན་འབྱུང་རྒྱུ་འབྲས་ཕན་གནོད་བདེ་སྡུག་ཐམས་ཅད་ཨེ་ནི་འཇོག་ཐུབ་ཡ་ཅིག་དང་། རྟེན་མེད་ལྟོས་མེད་བདེན་པར་རང་དབང་དུ་གྲུབ་པ་ཅིག་ཡིན་པ་ཡིན་ན། ཨེ་ནི་འཇིག་རྟེན་གྱི་རྣམ་གཞག་མང་པོ་ཅིག་ཨེ་ནི་ཁས་ལེན་ཐབས་མེད་བསྡད་པ་ཅིག་མངོན་སུམ་ལ་བསྙོན་དགོས་ཡ་ཅིག་ཁོ་ཆགས་ཡོང་བ་ཅིག་ཡིན་པ་ཡིན་དུས། དེ་འདྲའི་གི་ཐོག་ནས་ད་ལྟོས་ནས་གྲུབ་པ་ལ་སྒྲུབ་བྱེད་ཡོད་བསྡད་མཁན། ལྟོས་ནས་གྲུབ་པ་དེ་བཞག་ན་མྱོང་བ་དང་ཡང་མི་འགལ་མཁན། མ་ལྟོས་པའི་རང་དབང་གིས་གྲུབ་པ་ཞིག་བཞག་པ་ཡིན་ན་རིགས་པས་གནོད་ཡོང་མཁན། ཨ་ནི་མྱོང་བས་གནོད་ཡོང་མཁན་ཅིག་དེ་འདྲ་ཡིན་པ་ཡིན་དུས་ལྟོས་པ་དང་མ་ལྟོས་པ་གཉིས་དངོས་འགལ་ཡིན་པའི་ཐོག་ནས་ད་གཅིག་མ་གཏོགས་ན་འགྲོ་ས་མེད་པ་རེད། གཅིག་རྣམ་པར་བཅད་ན་གཅིག་ཡོངས་སུ་གཅོད་ཡ་དང་། གཅིག་ཡོངས་སུ་གཅོད་ན་གཅིག་རྣམ་པར་བཅད་ཡ་ཞིག་མ་གཏོགས་ཁོ་གཉིས་ཀ་ཡིན་པ་དེ་ཡང་ན་གཉིས་ཀ་ཡིན་པའམ། དེ་མིན་པའི་ཕུང་གསུམ་པ་གཞན་ཞིག་ཡོང་ཡ་མེད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལྟོས་མ་ལྟོས་དངོས་འགལ་ཡིན་པ་དང་། དངོས་འགལ་ཡིན་པའི་ཐོག་ནས་ད་མ་ལྟོས་པའི་ཡོད་པ། མ་ལྟོས་པ་ལ་གནོད་པ་མང་པོ་མཐོང་ཡོང་དུས་ད་ལྟོས་པ་ལས་འོས་མེད་པ་ཅིག་ལྟོས་ནས་གྲུབ་པ་ལས་འོས་མེད་པ་ཅིག་དེ་འདྲའི་ཐོག་ནས་ཨེ་ནི་དགོངས་པ་བཞེས་པ་ཡིན་ན་ད་ལྟོས་ནས་གྲུབ་པ་རེད། ལྟོས་ནས་གྲུབ་པ་ཡིན་དུས་ཨེ་ནི་མ་ལྟོས་པའི་རང་དབང་དང་བྲལ་བ་ཡིན་པ་ཅིག་ཨེ་ནི་ག་སོ་རེད། བློ་ལ་ཡ་འཆར་བདེ་པོ་ཅིག་དང་། ཁོ་ལྟོས་ནས་གྲུབ་པ་ཡིན་པ་དེ་རྒྱུ་མཚན་ལ་བཀོད་ནས། ཨེ་ནི་མ་ལྟོས་པར་རང་དབང་གིས་གྲུབ་པས་སྟོང་པ་རེད་ཟེར་ལབ་དུས། བརྟེན་ནས་འབྱུང་བ་དེ་རྒྱུ་མཚན་དུ་དྲངས་ཡོང་དུས་མེད་པ་མེད་བསྡད་མཁན། ཕན་གནོད་ཡོད་བསྡད་མཁན། བྱ་བྱེད་ཡོད་བསྡད་མཁན། བྱ་བྱེད་ཡོད་པ་ཅིག་ཕན་གནོད་ཡོད་པ་ཉིད་ཀྱིས་ཨེ་ནི་ཁོ་རྐྱེན་ལ་ལྟོས་པ་དེ་གོ་ཐུབ་ཡ་ཅིག་དང་། རྐྱེན་ལ་ལྟོས་པ་ཡིན་པ་རྒྱུ་མཚན་གྱིས་ཨེ་ནི་ལྟོས་པ་མེད་པའི་ ནི་རང་དབང་གིས་གྲུབ་པས་སྟོང་པ་རེད་ལབ་ཡོང་དུས། དེ་གཏན་ཚིགས་བརྟེན་ནས་འབྱུང་བ་དེ་གིས་ཨ་ནི་རང་བཞིན་མེད་པ་སྒྲུབ་ཀྱི་ཡོད་རེད། རང་དབང་གིས་ཡོད་པ་དེ་མེད་པ་དེ་སྒྲུབ་ཀྱི་ཡོད་རེད་དེ། ཡིན་ནའི་བཙལ་ནས་མ་རྙེད་པ་ལྟ་བུ་སྒྲུབ་བྱེད་བཀོད་པ་མ་ཡིན་པར་ཁོ་བརྟེན་ནས་འབྱུང་བ་སྒྲུབ་བྱེད་ལ་བཀོད་ཡོང་དུས། རྟེན་འབྱུང་གི་ཆོས་ཤིག་ཡོད་པ་ཅིག་ཁོ་གོ་བསྡད་མཁན་ཅིག་རྟེན་འབྱུང་གི་ཆོས་ཤིག་ཡོད་པ་དང་ཆོས་ཅན་ཞིག་ཡོད་པ་ཡིན་དུས། ཁོ་བརྟེན་ནས་འབྱུང་བ་ཞིག་ཡིན་པ་ཡིན་དུས་ཨ་ནི་ལྟོས་པ་མེད་པའི་རང་དབང་གིས་བྲལ་བ་ཅིག་མ་གཏོགས་འོས་མེད་དམ། དེ་འདྲ་གི་ཐོག་ནས་མཐའ་གཉིས་སེལ་ལུགས་ཀྱི་ཡང་གོ་བ་ཐུན་མོང་མ་ཡིན་པ་ཅིག་ཡོད་ས་རེད། དེ་འདྲའི་ཚེ་ནི་དགོངས་པ་བཞེས་ཀྱི་ཡིན་ན་ཕན་ཐོགས་མེད་འགྲོ་བསམ། ང་རང་ནམ་རྒྱུན་བསམ་ཐོག་ལ་རེ་ཞིག་བཏང་བསྡད་ཀྱི་ཡོད། ཨ་ནི་ཨ་ད་ངས་ཞུས་བཞག་པ་དེའི་དེ་ཁོ་ས་བཅད་ཀྱི་བཟོ་འདྲ་བྱས། ཨ་ནི་དེ་དང་འབྲེལ་ཡོད་སོ་སོ་སོའི་གཞུང་དེའི་དེ་ཨ་ནི་རྒན་རང་གིས་ལྷོད་ལྷོད་བྱས་གཟིགས་ཐུབ་ནའི་གཟིགས། ཡང་གཟིགས་མ་ཐུབ་ནའི་རོགས་པ་དེ་འདྲ་མར་ལྷོད་ལྷོད་བྱས་ཀློག་ཏུ་བཅུག་ནས་ཨ་ནི་ཡང་ཡང་ཕར་དུ་དགོངས་པ་བཞེས། ཨ་ནི་གོམས་འདྲིས་གནང་ན་ཏན་ཏན་ཨ་ད་རྒན་གྱི་མི་ད་ལྟ་བའི་ངེས་པ་ག་ལ་གང་འཚམ་ཡོད་རེད། མི་རྒྱུས་ག་ལ་གང་འཚམ་ཡོད་རེད། ཨ་ནི་དོན་གཉེར་དེ་ག་ཚོད་ཡོད་པ་ཡིན་དུས་ཁོ་ཟླ་བ་ནས་ཟླ་བ་རིམ་པས་རིམ་པས་ཁོ་ཏན་ཏན་ཨ་ནི་ཅིག་སྟོང་དང་རྟེན་འབྱུང་གི་གོ་བའི་ཐོག་ལ་ཡ་ཁོ་ཟབ་ཏུ་ཟབ་ཏུ་ཟབ་ཏུ་ཨ་ནི་ངེས་པ་རྙེད་ཐུབ་ཡ་ཅིག་ཡོང་གི་རེད། འདི་ཐུགས་ལ་བཅངས། དེ་དང་ཆབས་ཅིག་ད་བྱམས་སྙིང་རྗེ་རྩ་བར་བྱས་པའི་ཨ་ནི་བྱང་ཆུབ་སེམས་ད་དགོངས་པ་བཞེས་ཀྱི་རེད་ལ། དེ་ཚོ་ཡང་སྤྱོད་འཇུག་གི་བཟོད་པའི་ལེའུ་དང་ཨ་ནི་བསམ་གཏན་གྱི་ལེའུ་གཉིས་པོ་དེ་སྦྲགས་ནས་དགོངས་པ་བཞེས་ན་དེ་ལས་ལྷག་པ་ཡོད་མ་རེད། འདུག་སེ་མདོར་ན་ཟབ་རྒྱས་གཉིས་ཀ་ཉམས་བཞེས་ཡག་པོ་ཞིག་གནང་ཐུབ་ན་ཨ་ནི་འབྲས་བུ་ཨ་ནི་གཟུགས་ཀྱི་སྐུ་དང་ཆོས་ཀྱི་སྐུ་ཟུང་དུ་འཇུག་བསྡད་མཁན་གྱི་འོ་ད་མདོར་ན་པའི་སྐུ་གཉིས་སམ་སྐུ་གསུམ་མམ་སྐུ་བཞིའི་བདག་ཉིད་ཅན་གྱི་ཨ་ནི་རྒྱལ་བའི་གོ་འཕང་དེ་མཐའ་ཡས་པའི་སེམས་ཅན་གྱི་ཨ་ནི་གནས་སྐབས་ལ་མཐར་ཐུག་གི་འདོད་དོན་སྒྲུབ་ཡག་གི་ཆེད་དུ་དམིགས་ནས་ཨ་ནི་མངོན་དུ་མཛད་ཐུབ་ཡག་ཅིག་ཏན་ཏན་ཡོང་གི་རེད། ཨ་ནི་རྒན་ཐུགས་སྤྲོ་ཞིག་ཞུ་བ།